དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9་པ་གི་ཚེས་པ་24་གི་ཉི་མ། ལོ་རེའི་འཆར་ཅན་ལྟར་གནང་བཞིན་པ་གི་དྭང་སློབ་དམག་སྒར་གི་མགུ་རེ་འབུམ་ཚོགས་གནང་སོང་ལ། འབུམ་ཚོགས་ཀྱི་ཚོགས་མགོན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་སོང་། དེ་ལྟར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས། མགུ་རེ་འབུམ་ཚོགས་འདི་གནང་དོན་ནི། གཙོ་ཆེ་ཤོས་གུ་རུ་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་གྱི་དབང་གིས་བོད་བསྟན་སྲིད་མི་རིགས་དང་བཅས་པ་གི་འགལ་རྐྱེན་བར་ཆད་ཞི་བ་ལ་ཐུན་མོང་མ་ཡིན་པ་གི་ཕན་ཐོགས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། བོད་ཁམས་སྐྱོང་བ་ཞལ་གྱིས་བཞེས་པ་གསུངས་པ་ནང་བཞིན་མ་འོངས་པ་ལ་ཡག་དེ་བསྟན་སྲིད་ག་འདྲ་ཅིག་གི་དོན་ལ་ཡག་དེ་དངོས་སུ་རང་ཆིབས་བསྒྱུར་བསྟན་གྱི་ཡིན། མ་འོངས་པ་ལ་བོད་ཀྱི་འགལ་རྐྱེན་མི་མཐུན་ཕྱོགས་དེ་གི་སེལ་བ་དང་མཐུན་རྐྱེན་ཚོགས་དང་བསོད་ནམས་སྒྲུབ་པར་གནང་གི་ཡིན་ཟེར་ནས་ཆོས་རྒྱལ་བཙན་པོ་རིམ་བྱོན་གྱི་དུས་ལ་ཡང་དེ་འདྲའི་གི་ཞལ་བཞེས་དང་དེ་འདྲ་ཡོད་པ་ཡིན་དུས་ང་ཚོས་བདེན་པ་བདར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ཨ་ནི་དེ་འདྲའི་གི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་མཁན་ཅིག་ལ་ཡང་དེ་གདུང་མེད་ཞུས་པ་ཡིན་ན་ཨ་ནི་དམིགས་བསལ་གྱི་དགོས་ཆེད་ཁྱད་པར་ཅན་འགྲུབ་ཡ་ཅིག་ཡིན་དུས་ཙང་ནས་རང་ཅག་རྣམས་ཀྱིས་མེ་ཏོག་གང་ལ་བབས་པའི་ལྷ་སྐལ་འཕགས་པ་ཐུགས་རྗེ་ཆེན་པོ་ལ་ཡང་དེ་གསོལ་བ་བཏབ་ཡ་དེ་གཅིག། ཨ་ནི་ཐུགས་ཀྱི་དམ་བཅའ་དུས་སུ་སྨིན་པའི་ཡང་གུ་རུ་རིན་པོ་ཆེ་ལ་ཡང་གསོལ་བ་བཏབ་ཀྱི་ཡིན་ན་འོ་དེ་གི་བསམ་དོན་འགྲུབ་པ་དང་འགལ་རྐྱེན་བར་ཆད་སེལ་བ་ལ་ཏན་ཏན་ཕན་ཐོགས་ཡོད་པ་ཅིག་ཡིན་དུས་ཙང་ནས་ད་དེ་དོན་ཆེན་གལ་ཆེན་གལ་ཆེན་སྒྲུབ་བཞག་པ་དེ་ད་ལྟ་དངོས་སུ་ཕེབས་མཁན་དང་ཕྱོགས་མཐའ་ཁག་ལ་བཞུགས་མཁན་གྱི་དེ་ནས་མི་མང་རེད། གང་ཅིའི་ཐད་ནས་ཚང་མས་དེ་ལ་ཡང་གདུང་ཤུགས་གཅིག་སྒྲིལ་གྱིས་གསོལ་བ་བཏབ་ཀྱི་ཡིན་ན་འོ་དེ་འདྲའི་གི་གང་གི་མོས་པ་གཙོ་ཆེ་བ་དེ་ཡིན་དུས་ན་ཐུབ་པ་བཞུགས་གསུངས་པ་ནང་བཞིན་གྱི་དེ་འདྲའི་གི་དགོས་ཆེད་ཆེན་པོ་ཞིག་སྒྲུབ་ཐུབ་ཡག་གི་གནད་འགག་འདྲ་བོ་དེ་འདྲ་ཚང་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ཀ་ཡིན།